ཆོས་ལ་དད་པ་མེད་མཁན་ཅིག་ཡིན་ན་ཡང་ཅིག་སྤྱོད་འཇུག་ལེའུ་6་པ་དེ་ཅིག་བལྟས། ཨེ་ནི་སྤྱོད་འཇུག་ལེའུ་8་པ་དེ་ཅིག་ལྟོས་དང་། ཆོས་ལ་དད་པ་མེད་ནི་དེ་ཁྱད་ཡོད་མ་རེད། ཅིག་ཁ་ཐུག་གི་སེམས་ཀྱི་ཅིག་ཁོང་ཁྲོ་ལངས་ཡོང་དུས་ཙ་ནས་སེམས་མ་སྐྱིད་པ་བཟོ་གི་འདུག་ག་ད། ས་དེ་འདྲ་ཡིན་དུས་ཅིག་ཁོང་ཁྲོ་ཉུང་ངུར་གཏོང་ཡག་གི་ཐབས་ཤེས་ག་རེ་བྱ་དེ། ལེའུ་6་པའི་ནང་ལྟ་གི་ཡིན་ན་བཟོད་པའི་ལེའུའི་ནང་ལ་ཞེ་དྲག་ཕན་ཐོགས་ཡོད་རེད། དེ་ནས་ཨེ་ནི། རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་རེད། ཨེ་ནི་ལེའུ་8་པའི་ནང་ལ་ཡང་ཞེ་དྲག་གསལ་པོ་ཡོད་རེད། འོ་ད་དེ་དེ་ཡག་པོ་ཞིག་ལྟ་གི་ཡིན་ན་རང་། ནང་པ་མེད་མཁན་གྱི་མི་གཅིག་ཡིན་ནའི་དེ་ཚོ་དེ་ལྟ་དགོས་ཡ་རེད་ཤག་ཕན་ཐོགས་ཀྱི་རེད་བ། ཆོས་མེད་མཁན་ཅིག་ཡིན་ནའི་དེ་ལྟོས་དང་ཕན་ཐོགས་ཀྱི་རེད། འོ་འདུག་ཟེར་ན་ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཨེ་ནི་གང་ལྟར། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་སྨོས་ཅི་དགོས། ཨེ་ནི་བྱིས་པ་རང་གི་དོན་ཡིན་དང་ཐུབ་པ་གཞན་དོན་ཡིན་འདི་གཉིས་ནི་ཁྱད་པར་ལྟོས། ད་དེ་བསྡོམས་ཏེ། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཅེས་གསུངས་འདུག་དངོས་གནས་རེད། ད་དེ་ཤིན་ཏུ་ལྐོག་གྱུར་བཟོ་ཞིག་མ་རེད། དང་ཅིག་ལྐོག་གྱུར་བཟོ་རིགས་པས་གྲུབ་དགོས་ཡ་ཕལ་ཆེར་མ་རེད། ཁོ་མཐོང་མངོན་གྱུར་བཟོ་ཞིག་འདུག་ག་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ལུང་པ་གང་། ཁ་སང་ངས་རོབ་ཙམ་ལབ་ཚར་རེད། དེ་འདྲའི་ཅིག་གི་ད་རྙོག་དྲ་མིས་བཟོས་པའི་རྙོག་དྲ་མཐའ་མི་ཤེས་མཐའ་ག་ཚོད་རེད་པས་ཞེ་པོ་ཅིག་ད་ཡོད་བསྡད་པ་དེ་ཡིན་དེ་རྩ་བ་དེ་རང་གཅེས་འཛིན་གྱི་ཐོག་ནས་ཡོང་གི་ཡོད་པ། གཞན་གཅེས་འཛིན་གྱིས་མ་འདང་བྱས་ད་གནས་ཚུལ་ཡོང་གི་འདུག་འཛམ་བུ་གླིང་འཁྲུག་པའི་མཐའ་མ་དེ་སོ་སོ་རང་ཉིད་སྐྱིད་པ་གང་ཡང་མི་འདུག་བ། མ་སྐྱིད་པ་བྱས་བསྡད་དགོས་འདུག་ས་དེ་འདྲ་ཡིན་དུས་ད་མ་ཧཱ་ཏྨ་གྷན་དྷི་བཟོ་འདྲ། ལུ་ཐར་ཁིང་བཟོ་འདྲ། ཅིག་དངོས་གནས་དཔེར་ན་ནེལ་སོན་མན་ཌེ་ལ་ཡི་ཕལ་ཆེར་རེད། ད་གང་ལྟར་ཅིག་གཞན་ལ་ཕན་བདེ་བསྒྲུབས་ནས་ཅིག་བྱེད་མཁན་དེ་དོན་དག་སོ་སོའི་ག་སོགས་བོད་སྐད་ག་སོགས་སེམས་སྐྱིད་པ། བག་ཕེབས་པ། ཨ་ནི་ལོ་རྒྱུས་ཀྱི་ནང་ལ་ཡིན་ནའི་སླེབས་བསྡད་ཡ་ཅིག་མི་ཀུན་གྱིས་དཔེ་མོས་པ་བྱ་ཡ་ཅིག་མ་ཧཱ་ཏྨ་གྷན་དྷི་ལབ་དུས་མི་ཚང་མས་དགའ་པོ་བྱ་ཡ་ཅིག་རེད་པ་ད། དེ་དང་། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཕར་བཞག་སྤྱིར་བཏང་གི་ང་ཚོ་འཛམ་བུ་གླིང་གི་གནས་སྟངས་འདུག་ལྟོས་དང་། ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་པ་དེ་ཚོས་ཀྱིས་ཁོ་རང་རང་དོན་སྒྲུབ་བསྡད་ཀྱི་འདུག་རང་གཅིག་པུ་བསམ་བསྡད་བསྡད་ན་ད་འགྲིག་བསྡད་བསྡད་བསྡད་རེད། སོ་སོ་གཅིག་པུ་བསམ་བཏང་བསྡད་དུས་ཙང་ནས་ག་ད་མིས་འཕྱ་སྨོད་བྱ་ཆོག་ད་མི་འདུག་ག་མདོ་དོན་སྙིང་པོ་ང་རང་ཚོས་ཅིག་སེམས་པ་གཏོང་ས་བཟང་པོ་བྱས་ནས་འདུག་སེམས་སྡོད་ད། ཨ་ནི་ཤི་བའི་གསོན་པའི་རིང་དེ་ལ་གྲོགས་པོ་མང་པོ་ཡོང་གི་རེད། ཨ་ནི་ཤི་བའི་ཉིན་མོ་དེ་ལ་ངོ་ཤེས་པའི་ཁྱིམ་མཚེས་ཚང་མ་ལ་ཨ་ཙི་ད་མི་དེ་གྲོངས་སོང་། ད་ཕངས་ལ་ཟེར་ནས་དཔེ་སྨོན་ལམ་རྒྱག་ཡ་ཅིག་ཡོང་གི་རེད་པ། ད་སོ་སོ་དཔེ་རང་གཅིག་པོ་བསམ་ན་མི་ལ་མགོ་སྐོར་དང་མི་ལ་ཐུབ་ཚོད་བཤད། དེ་འདྲའི་ཤ་སྟག་གི་ཐོག་ནས་མི་ཚེ་དེ་ཕྱིན་པ་ཡིན་ན། ཚེ་འདི་ལ་སུ་གཅིག་ལ་ཡིད་མ་ཆེས་པ་བྱས་བསྡད་དགོས་རེད། ད་དེ་སོ་སོ་གཅིག་པོ་འདུག་ས་ཅིག་ཕར་མགོ་སྐོར་བཏང་དེ་བྱེད་དུས་ཙང་ནས་ཨེ་ནི་སོ་སོའི་བསམ་བློའི་ནང་ལ་མི་ཡིས་ང་མགོ་སྐོར་བཏང་གི་རེད་བསམ་ནས་ཨེ་ནི་ཞེད་སྣང་བྱེད་ཡ་ཞིག་སླེབས་བསྡད་ཀྱི་འདུག་ག་རེད་ད། བསམ་པ་རྣམ་དག་བྱས་སྡོད་ད། ཁོ་ཞེད་སྣང་དེ་ཏན་ཏན་མྱོང་ཡོད་རེད། ཨེ་ནི་སོ་སོ་ངོ་བསམ་པ་རྣམ་དག་བྱས་བསྡད། ཨེ་ནི་ཚུར་མགོ་སྐོར་བཏང་མཁན་དེ་འདྲའི་གལ་སྲིད་ར་འཕྲོད་ན་གྱོང་སྐོར་ཆོག་ཟེར་ནས་བྱེད་ཆོག་རོགས་གོ། བྱས་ཙང་ག་དེ་འདྲ་ཡིན་དུས་ཇི་ཙམ་གྱི་དཔེ་རང་གཅེས་པར་འཛིན་པ་དེའི་ཚོད་ཀྱིས་གང་ལྟར་བཀྲ་མི་ཤིས་པ་ཞིག་ཡོང་བསྡད་མཁན་དེ་གསལ་པོ་རེད་ཤག་ས་དེ་འདྲ་ཡིན་དུས་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཐག་བཅད་འདུག་དེ་འདྲ་ཡིན་དུས་སྡོམ་སྐྱོན་ཡིན་དུས་ཙང་ནས་ཨེ་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། བསྐལ་པ་དུ་མའི་རིང་ལ་ཨེ་ནི་སེམས་ཅན་ལ་གཅིག་ཏུ་ཕན་པའི་ད་བློ་ག་འདྲ་ཞིག་ཐོག་ནས་ཡོང་གི་འདུག་ཟེར་ན། ཨེ་ནི་གཞན་ལ་ཕན་བདེ་སྒྲུབ་ཡག་གི་བློ་དེ་གཅིག་ཏུ་ཕན་པ་དེ་རེད་ཤག་ཟེར་ནས་ད་གསུངས་བཞག་དེ་འདྲ་རེད་འདུག་ག།